ཡ་ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་ད་དེ་རིང་དེ་ནི་མ་ཡང་སྤྱོད་འཇུག་ལེའུ་དགུ་པ་ཁ་སང་གི་འཕྲོ་དེ་ནི་མ་ཅིག་ཞུ་ཐུབ་ཡས་ཀྱི་འབད་བརྩོན་བྱས་ཡིན། ད་ང་ཚོ་མཚམས་འདྲ་བོ་འདི་དེ་ལས་དོན་གང་ཚེ་འཁྲུལ་པ་ཡོད་མིན་ན། སྒྱུ་མ་གང་གིས་དམིགས་པར་འགྱུར། གང་ཚེ་ཁྱོད་ལ་སྒྱུ་མ་ཉིད། མེད་ན་དེ་ཚེ་ཅི་ཞིག་དམིགས། ཞེས་གསུངས་པ་རེད། ད་འདི་ཁ་སང་ང་མཚམས་འདི་ཡིན་ས་ཡོད་ཕལ་ཆེར་ངས་ནོར་མེད་ན། ཨོ་འདི་ཁ་སང་ང་ཚོ་ཚར་བ་བྱས། ད་འདི་ནས་འདི་རེད། གང་ཚེ་ཁྱོད་ལ་སྒྱུ་མ་ཉིད། མེད་ན་དེ་ཚེ་ཅི་ཞིག་དམིགས། གལ་ཏེ་དེ་ཉིད་དུ་ཞིག་ཡོད། རྣམ་པ་དེ་ནི་སེམས་ཉིད་ཡིན་ཟེར་མཚམས་དེ་འདི་ནས་ཞུ་ཡ་བྱས། ད་གང་ཚེ་ཁྱོད་ལ་སྒྱུ་མ་ཉིད་ཟེར་དེ་འདི་ནས་མ་ཨ་ནི་ག་ལ་བ་རེད། མེད་ན་དེ་ཚེ་ཅི་ཞིག་དམིགས་ཟེར་དེ་ཨ་ནི་དབུ་མ་པ་གིས་སེམས་ཙམ་པ་ལ་ཕར་དྲི་བ་བཏང་རེད། ཨ་ནི་སེམས་ཙམ་པ་ཁྱོད་རང་གིས་ཆོས་ཐམས་ཅད་སེམས་ཀྱི་བདག་ཉིད་ཙམ་དུ་གྲུབ་པ་རེད་ལབ་ཀྱི་ཡོད་ཨ། ཁྱེད་རང་གིས་ཕྱི་རོལ་དོན་དུ་གྲུབ་པ་ཅིག་ཡོད་མ་རེད་ལབ་ཀྱི་ཡོད་ཨ། ཚང་མ་སེམས་ཀྱི་བག་ཆགས་སད་སྟོབས་ཀྱི་དབང་གིས་ཡོང་པ་རེད། བྱས་ཙང་ཕྱི་རོལ་གྱི་ཡུལ་ཅིག་ཡོད་མ་རེད། ཕྱི་རོལ་དོན་དུ་གྲུབ་པའི་ཡུལ་ཅིག་ཡོད་མ་རེད། ཚང་མ་སྒྱུ་མ་རང་བཞིན་རེད་ལབ་ཀྱི་ཡོད་ཨ། བྱས་ཙང་ཕྱི་རོལ་ཡུལ་གྱི་མེད་ན། དཔེར་ན་འདི་ཁ་པར་འདི་དང་། ཁ་པར་འདི་བྱས་ད་ད་ནང་བཞིན་སྨྱུ་གུ་བྱས། ཨ་ནི་དེབ་བྱས་འདི་གི་འདི་ཕྱི་རོལ་ཡུལ་གྱི་མེད་ན་ཨ་ནི་མེད་དགོས་པ་རེད་བ། ད་འདི་སྐད་ཆ་དེ་ཞིག་ཡོད། ཨ་ནི་གལ་སྲིད་དེབ་དང་སྨྱུ་གུ་དང་ཁ་པར་འདི་གི་འདི་མེད་ན་ཨ་ནི་མེད་པ་ཡིན་ན་དུས་དེ་ཡི་ཚེ་ཨ་ནི་ག་འདྲས་བྱས་ནས་དམིགས་ཀྱི་རེད་པས། ཤེས་པ་གཅིག་གིས་ཡུལ་དེ་མཐོང་གི་རེད། མཐོང་ཡས་དེ། མཐོང་མཁན་གྱི་ཤེས་པ་དེ་གིས་ཡུལ་དེ་ག་འདྲས་མཐོང་དགོས་རེད། ཡུལ་དེ་ལ་ག་འདྲས་དམིགས་ཀྱི་རེད། བྱས་ཙང་ད་འདི་དྲི་བ་འདི་བཏང་པ་རེད། གལ་སྲིད་ཁྱེད་རང་གིས་ཆོས་ཐམས་ཅད་ཕྱི་རོལ་དོན་དུ་གྲུབ་པ་རེད། སེམས་ཀྱི་བདག་ཉིད་ཙམ་དུ་གྲུབ་པ་རེད་ལབ་ཀྱི་ཡིན་པ་ཡིན་ན། ཨ་ནི་ཕྱི་རོལ་དོན་དུ་གྲུབ་པ་ཡིན་ན་མེད་དགོས་རེད་བ། ཕྱི་རོལ་དོན་དུ་གྲུབ་པ་ཞིག་མེད་ན་མེད་དགོས་རེད་བ། མེད་ན་ཨ་ནི་ག་འདྲས་བྱས་ནས་དེ་ལ་དམིགས་ལབ་ཀྱི་ཡིན་པས་ཟེར་དྲི་བ་བཏང་ན། ཐལ་འགྱུར་བ་གིས་དབུ་མ་ཐལ་འགྱུར་བ་གིས་སེམས་ཙམ་པ་ལ་དྲི་བ་འདི་ལ་ལན་ག་རེ་རྒྱག་རེད། སེམས་ཙམ་པས་གལ་ཏེ་དེ་ཉིད་དུ་ཞིག་ཡོད། རྣམ་པ་དེ་ནི་སེམས་ཉིད་དོ། ཕྱི་རོལ་དོན་དུ་གྲུབ་པ་ཅིག་མེད་པ་ཡིན་ན་མེད་ལབ་ཀྱི་ཡོད་མ་རེད་ད། སྨྱུ་གུ་འདི་དང་ཁ་པར་འདི་དང་དེབ་འདི་ཕྱི་རོལ་དོན་དུ་གྲུབ་པ་ཅིག་ད་ཡོད་མ་རེད་དེ། ཡིན་ནའི་ཡོད་རེད། ག་འདྲས་སེ་ཡོད་རེད་ལབ་ན། སེམས་ཀྱི་བག་ཆགས་སད་སྟོབས་ཀྱི་དབང་གིས། སེམས་ཀྱི་བདག་ཉིད་དུ་གྲུབ་པའི་དབང་གིས་ཡོད་པ་ཅིག་རེད་མ་གཏོགས། ཁོ་ག་ལ་བ་རེད། ཕྱི་རོལ་དོན་དུ་པ་ཅིག་ག་ལ་སེམས་ཀྱི་བག་ཆགས་སད་སྟོབས་ཀྱིས་མ་ཡིན་པ་ཡུལ་གྱི་ངོས་ནས་གྲུབ་པ་ཅིག་ཡོད་མ་རེད། བྱས་ཙང་ཕྱི་རོལ་དོན་དུ་གྲུབ་ཡོད་མ་རེད་དེ། ཕྱི་རོལ་དོན་དུ་གྲུབ་པ་ཅིག་མེད་ན་ཡང་སེམས་ཀྱི་བདག་ཉིད་དུ་གྲུབ་པ་ཅིག་ཡོད་རེད། ཁ་པར་དང་སྨྱུ་གུ་ཅིག་ཡོད་རེད་ཟེར། གལ་ཏེ་དེ་ཉིད་དུ་ཞིག་ཡོད། རྣམ་པ་དེ་ནི་སྨྱུ་གུ་དང་། དེབ་དང་སྨྱུ་གུ་ལ་ཁ་པར་ལ་སོགས་པ་དེ་ཉིད་དུ་ཡོད་རེད། དེ་འདྲའི་གི་ཡོད་པའི་རྣམ་པ་དེ་ག་རེ་ལབ་ན་སེམས་ཀྱི་བདག་ཉིད་ཙམ་དུ་གྲུབ་པའི་རྣམ་པ་དེ་རེད་མ་གཏོགས་ཕྱི་རོལ་དོན་དུ་གྲུབ་པ་ཅིག་མ་རེད། བྱས་ཙང་། ཕྱི་རོལ་དོན་དུ་གྲུབ་པ་ཅིག་མེད་པ་ཡིན་ན་ཡང་སེམས་ཀྱི་བདག་ཉིད་ཙམ་དུ་གྲུབ་པ་ཅིག་ཡོད་པའི་རྒྱུ་མཚན་གྱིས་ཨ་ནི་ཡོད་རེད་ལབ་ཀྱི་འདུག་ཨ། བྱས་ཙང་ད་འདི་ག་ལ་བ་རེད། སེམས་ཙམ་པའི་གི་འགྲེལ་བཤད་འདི་རྒྱག་དགོས་རེད་བ། ད་སེམས་ཙམ་པའི་གི་འགྲེལ་བཤད་འདི་རྒྱབ་པ་ཡིན་ཙང་འདི་ལ་དབུ་མ་པ་གི་ལན་ག་རེ་རྒྱག་དགོས་རེད་ལབ་པ་ཡིན་ན། དབུ་མ་པ་གི་ལན་འདི་ད་ལས་སླ་རུ་འགྲོ། དབུ་མ་པ་གི་ལན་ག་རེ་རྒྱག་དགོས་ལབ་ན། ད་ག་ནང་བཞིན་ཁྱེད་རང་གིས་ད་ལྟ་ཕྱི་རོལ་དོན་དུ་གྲུབ་པ་ཅིག་མེད་ན་མེད་དགོས་ཀྱི་མི་འདུག་བ། སེམས་ཀྱི་བག་ཆགས་སད་སྟོབས་ཀྱི་དབང་གིས་ཡོད་རེད་ཟེར་ནས་ཁྱེད་རང་གིས་ལན་རྒྱག་གི་འདུག་ཨ། དེ་ནང་བཞིན་ངས་ཀྱི་ཆོས་ཐམས་ཅད་སྟོང་པ་རེད་ལབ་ཡ་དེ་སྟོང་པ་ཡིན་པ་ཡིན་ན་མེད་དགོས་ཀྱི་མ་རེད། ཕྱི་རོལ་དོན་དུ་མེད་པ་ཡིན་ན་མེད་དགོས་ཀྱི་མེད་པ་ནང་བཞིན་སྟོང་པ་ཡིན་པ་ནང་བཞིན་ཆོས་ཐམས་ཅད་སྟོང་པ་རེད། ཆོས་ཐམས་ཅད་བཙལ་ག་འགྲོ་ན་རག་ཡ་ཡོད་མ་རེད་ལབ་རེད་མ་གཏོགས་ཆོས་ཐམས་ཅད་མེད་རེད་ལབ་ཡོད་མ་རེད། ཆོས་ཐམས་ཅད་བཙལ་ག་འགྲོ་ན་རང་བཞིན་གྱིས་གྲུབ་པ་ཅིག་མེད་པ་ཡིན་ན་མེད་དགོས་ཀྱི་མ་རེད། ཆོས་ཐམས་ཅད་བཙལ་ག་འགྲོ་ན་རག་ཡ་མེད་ན་མེད་དགོས་ཀྱི་མ་རེད། བྱས་ཙང་ཡོད་རེད། རྟེན་ཅིང་འབྲེལ་བར་འབྱུང་ཙམ་ཅིག་ཡོད་རེད། བྱས་ཙང་ལན་འདི་རྒྱབ། དང་པོ་སེམས་ཙམ་པ་ཁ་སང་ང་ཚོ་ཞུས་པ་ནས་སེམས་ཙམ་པའི་དྲི་བ་ཚུར་དབུ་མ་པ་ལ་ག་རེ་བཏང་རེད། གལ་སྲིད་རང་བཞིན་གྱིས་གྲུབ་པ་ཅིག་མེད་ན་བཙལ་ག་འགྲོ་ན་རྙེད་ཡ་ཅིག་མེད་ན་མེད་དགོས་ཀྱི་རེད་བ། མེད་ན་ཨ་ནི་ག་འདྲས་སེ་དམིགས་ཀྱི་རེད་བས་ལ་དྲི་བ་བཏང་རེད་བ། དེ་ལ་ཡ་ཨ་ནི་ དབུ་མ་པ་གིས་ཕར་སེམས་ཙམ་པ་ལ་དྲི་བ་བཀོད་ནས་ཕྱི་རོལ་དོན་དུ་གྲུབ་པ་ཅིག་མེད་ན་མེད་དགོས་ཀྱི་རེད་བ། ཨ་ནི་མེད་པ་ཡིན་ན་ག་འདྲས་དམིགས་ཀྱི་རེད་པས། ཕྱི་རོལ་དོན་དུ་གྲུབ་པ་ཅིག་མེད་ན་མེད་དགོས་ཀྱི་མ་རེད་ད། ཕྱི་རོལ་དོན་དུ་གྲུབ་པ་ཅིག་མེད་པ་ཡིན་ན་ཡོད་རེད། སེམས་ཀྱི་བདག་ཉིད་ཙམ་དུ་གྲུབ། དེ་ནང་བཞིན་ངེད་ཀྱིས་སྟོང་པ་རེད་ལབ་རེད། སྟོང་པ་ཡིན་ན་མེད་དགོས་ཀྱི་མ་རེད་ད་ཟེར་བ་ད། དོན་དག་འདི་གི་ལན་དེ་འདི་རྒྱག་པ། ཆོས་ཐམས་ཅད་སྟོང་པ་ཡིན་པ་ཡིན་ན་མེད་དགོས་ཀྱི་མ་རེད། ཡོད་རེད། ག་རེ་རྟེན་ཅིང་འབྲེལ་བར་འབྱུང་ཙམ་ཅིག་ཡོད་རེད། དཔེར་ན་ཁྱོད་རང་གི་ཕྱི་རོལ་དོན་དུ་གྲུབ་པ་ཅིག་མེད་པ་ཡིན་ན་མེད་དགོས་ཀྱི་མི་འདུག་ཨ། དེ་ནང་བཞིན་རེད་ཟེར། ད་འདི་ལན་འདི་རྒྱག་པ་ད། དོན་དག་འདྲ་བོ་དེ་རེད་ཞུ་ཡ་ཡིན། ད་གང་ཚེ་སེམས་ཉིད་སྒྱུ་མ་ན། དེ་ཚེ་གང་ཚེ་སེམས་ཉིད་སྒྱུ་མ་ན། སྐར་མ་གཅིག་ཞུ་ཨ། ད་འདི་ཁ་པར་སླེབས་སོང་། ཡ་ད་འདི་བར་དུ་དེ་ཁ་པར་སླེབས་སོང་། ཨ་ནི་འདི་གི་བཀྱག་དགོས་བྱུང་སོང་། ད་མུ་མཐུད་ནས་ཞུ་བ་ཡིན་ན། གང་ཚེ་སེམས་ཉིད་སྒྱུ་མ་ན། དེ་ཚེ་གང་ཞིག་གང་གིས་མཐོང་། ད་འདི་ངས་ཚོན་ཁྲ་འདི་ཡང་ཡི་གེ་འདི་ཚོན་ཁྲ་འདི་ཏོག་ཙམ་ག་ལབ་པ་རེད། མི་འདྲ་རེ་བཏང་ཤག་ཚོན་ཁྲ་འདི་ལྗང་གུ་ཞིག་བཏང་བཞག་ཡོད། ད་འདི་སེམས་ཙམ་པ་ལ་ཡ་དབུ་མ་པ་གིས་དྲི་བ་བཏང་དགོས་པ་ད་ཕར་དྲི་བ་བཏང་དགོས། ག་ལབ་པ་རེད། དྲི་བ་འདི་ག་རེ་ལབ་ན། ནི། ཁྱོད་ཀྱིས་ཆོས་ཐམས་ཅད་ཨ་ནི་ཕྱི་རོལ་དོན་དུ་གྲུབ་པ་ཅིག་ཡོད་མ་རེད་ལབ་སོང་ཨ། དེ་ན་ད་ཨ་ནི་སེམས་དེ་ཡང་ཕྱི་རོལ་དོན་དུ་གྲུབ་ཡོད་མ་རེད། སྒྱུ་མ་ནང་བཞིན་རེད། ཕྱི་རོལ་དོན་དུ་གྲུབ་པ་མེད་པ་དེ་དཔེ་དེ་ལ་སྒྱུ་མ་བཞག་སོང་ཨ། སྒྱུ་མ་མཁན་གྱིས་སྤྲུལ་པའི་སྤྲུལ་པ་འདྲ་པོ་དེ་ལ་བཞག་སོང་ཨ། བྱས་ཙང་སེམས་ཁོ་རང་སྒྱུ་མ་རེད། ཕྱི་རོལ་དོན་དུ་གྲུབ་པ་ཅིག་མེད་པ་རེད་ལབ་ན། ཨ་ནི་སེམས་ཁོ་རང་ཕྱི་རོལ་དོན་དུ་གྲུབ་པ་ཅིག་མེད་ན་སེམས་དེ་ག་འདྲས་མཐོང་གི་རེད་པས། སེམས་དེ་སུས་མཐོང་གི་རེད། སེམས་དེ་སུས་ཧ་གོ་གི་རེད་པས་ཟེར་དྲི་བ་འདི་རེད། གང་ཚེ་སེམས་ཉིད་སྒྱུ་མ་ཡིན་པ་ཡིན་ན། ཨ་ནི་སྒྱུ་མ་ཡིན་པ་དུས་དེའི་ཚེ་གང་ཞིག་གིས་གང་། སེམས་གང་ཞིག་ཨ་ནི་མཐོང་མཁན་གྱི་ཡུལ་གང་། མཐོང་མཁན་དེ་ག་རེ། གང་གིས་མཐོང་གི་རེད་པས། མཐོང་མཁན་དེ་ག་རེ་གིས་མཐོང་གི་རེད་པས་ཟེར། ད་འདི་དྲི་བ་འདི། ད་དྲི་བ་འདི་གི་ལན་དེ་རྒྱལ་སྲས་ཆེན་པོ་ཞི་བ་ལྷས་སྤྱོད་འཇུག་ནང་ལོགས་ལ་གསུངས་ཡོད་མ་རེད་དེ། ཡིན་ནའི་སེམས་ཙམ་པས་ལན་ག་རེ་རྒྱག་གི་རེད་ལབ་ན། དེ་ལ་སེམས་འདི་ཕྱི་རོལ་དོན་དུ་གྲུབ་པ་མེད་པ་ཡིན་ན་སེམས། དཔེར་ན་སྨྱུ་གུ་འདི་རེད་བ། སྨྱུ་གུ་འདི་མཐོང་མཁན་དེ་སུ་རེད་ལབ་ན་ངའི་མིག་གི་ཤེས་པ་དེ་རེད་ལབ་ད། ད་དེ་འགྲིག་པ་ཆགས། ད་སྨྱུ་གུ་འདི་མཐོང་མཁན་དེ་ངའི་མིག་གི་ཤེས་པ་རེད། ད་འོ་ན་ངའི་གི་མིག་གི་ཤེས་པ་འདི་ཡོད་པ་དེ་ཧ་གོ་མཁན་དེ་སུ་རེད་ལབ་དུས་ཙམ་པ་ལ། སྨྱུ་གུ་འདི་ཕྱི་རོལ་དོན་དུ་གྲུབ་ཡོད་མ་རེད། ངའི་གི་མིག་གི་ཤེས་པ་དེ་ཕྱི་རོལ་དོན་དུ་གྲུབ་ཡོད་མ་རེད། དེ་གཉིས་གཅིག་པ་ཆགས་སོང་། ད་སྨྱུ་གུ་དེ་ཕྱི་རོལ་དོན་དུ་གྲུབ་པ་མེད་ན་ཡང་སྨྱུ་གུ་དེ་མཐོང་མཁན་དེ་སུ་རེད་ལབ་དུས་ངའི་མིག་གི་ཤེས་པ་དེ་རེད་ལབ། ད་ངའི་མིག་གི་ཤེས་པ་དེ་ཕྱི་རོལ་དོན་དུ་གྲུབ་པ་ཅིག་མེད་པ་ཡིན་ན་ཡང་ངའི་གི་མིག་གི་ཤེས་པ་དེ་ཡོད་པ་དེ་ཧ་གོ་མཁན་དེ་སུ་རེད་པས་ལབ་དུས་ཙམ་པ་ལ། དྲི་བ་འདི་སླེབས་དུས་ཙམ་པ་ལ། ཨ་ནི་ཤེས་པ་ཁོ་རང་མཐོང་མཁན་གྱི་ཤེས་པ་ཅིག་ཡོད་རེད། དེ་ལ་རང་རིག་ལབ་རེད་ཟེར། ད་རང་རིག་ཟེར་སྐད་ཆ་དེ་ཤེས་དགོས། ད་དེ་སུས་ཤེས་དགོས་རེད། སེམས་ཙམ་པས་ཤེས་དགོས་རེད། ད་སེམས་ཙམ་པས་ལན་འདི་བརྒྱབ་པ་ཡིན་ཙང་སེམས་ཙམ་པས་ལན་འདི་འདི་ནང་སྟོན་གྱི་མ་རེད། དོན་དག་ད་ག་རང་རེད། སེམས་ཙམ་པས་རང་རིག་ལབ་ཀྱི་ཡོད། བྱས་ཙང་ད་དེ་འདི་ལ་རང་རིག་འདི་ལ་ནི་རང་རིག་ཟེར་ཡ་ཅིག་ཡོད་མ་རེད་ཟེར་ཡ་དེ་ད་དབུ་མ་པ་གི་ཕར་ཁུངས་འདྲ་བོ་འདི་དེ་བསྟན། འཇིག་རྟེན་གྱི་ནི་མགོན་པོས་ཀྱང་། སེམས་ནི་སེམས་མི་མཐོང་ཞེས་གསུངས་ས། སངས་རྒྱས་བཅོམ་ལྡན་འདས། འཇིག་རྟེན་གྱི་མགོན་པོ་སངས་རྒྱས་བཅོམ་ལྡན་འདས་ཀྱིས་སེམས་ཁོ་རང་མཐོང་མཁན་གྱི་སེམས་ཅིག་ཡོད་མ་རེད་ཟེར་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་ཡི་ནང་ལ་གསུངས་འདུག་ཨ། ད་དེ་ནང་བཞིན་དཔེ་ཅིག་བཞག་ཡོད་རེད། དཔེ་ག་རེ་བཞག་ཡོད་རེད། རལ་གྲིའི་སོ་ནི་རང་ལ་རང་། ཇི་ལྟར་མི་གཅོད་དེ་བཞིན་ཉིད་ཟེར། དཔེར་ན་རལ་གྲི་ཡོད་རེད། གྲི། གྲི་རྣོ་པོ་ག་ཚོད་ཡོད་ན་ཡང་། གྲི་རྣོ་པོ་ཞེ་པོ་ཅིག་ཡོད་ན། གྲི་དེ་རྣོ་པོ་ག་ཚོད་ཡོད་ན་ཡང་། གྲི་རྣོ་པོ་དེ་གྲི་དེ་གི་སོ་དེ་གིས་ཨ་ནི་གཞན་དག་ཅིག་གཏུབ་ཀྱི་རེད་མ་གཏོགས་གྲི་དེ་གི་སོ་དེ་གིས་ཁོ་རང་སོ་ཁོ་རང་གཏུབ་ཐུབ་ཀྱི་རེད། གཏུབ་ཐུབ་མ་རེད་བ། རལ་གྲི་ག་ཚོད་རྣོ་པོ་ཡོད་ན་རལ་གྲི་ཁོ་རང་ཁོ་རང་གཏུབ་ཀྱི་མ་རེད་བ་ཟེར། ད་དཔེ་དེ་ནང་བཞིན། ཤེས་པ་ཁོ་རང་གིས་ག་ཚོད་རྣོ་པོ་ཡུལ་ག་རེ་མཐོང་གི་ཡོད་ན་ཤེས་པ་ཁོ་རང་མཐོང་མཁན་གྱི་ཤེས་པ་རང་རིག་ཟེར་ཞིག་བཞག་ཤེས་མ་རེད་ཟེར་ནས་ད་དེ་དཔེ་འདི་བཞག་ད། རལ་གྲིའི་སོ་ནི་རང་ལ་རང་། ཇི་ལྟར་མི་གཅོད་དེ་ནང་བཞིན། རལ་གྲིའི་སོ་ག་ཚོད་རྣོ་པོ་ཡིན་ན་རལ་གྲི་ཁོ་རང་ཁོ་རང་གཏུབ་མ་ཐུབ་པ་ནང་བཞིན། སེམས་འདི་ཡང་ཕྱི་རོལ་གྱི་ཡུལ་ག་ཚོད་མཐོང་གི་ཡོད་ན། ཕྱི་རོལ་གྱི་ཡུལ་ཚང་མ་སེམས་ཀྱིས་མཐོང་ཐུབ་ཀྱི་ཡོད་ན་སེམས་ཁོ་ན་མཐོང་མཁན་གྱི་རང་རིག་ཟེར་ཅིག་བཞག་ཤེས་མ་རེད། སེམས་ཁོ་ན་མཐོང་མཁན་གྱི་སེམས་རང་རིག་ཟེར་ཅིག་བཞག་ཤེས་མ་རེད་ཟེར་ད་འདི་གསུངས་པ་རེད། ད་ཡང་སེམས་ཙམ་པའི་གི་ཚུར་ རང་རིག་ཡོད་རེད་ལབ་ཡ་གི་ཁུངས་སྐྱེལ་བྱེད་དགོས་རེད། ད་དཔེའི་སྒང་ནས་སྒྲུབ་དགོས་རེད། དཔེ་དེ་ག་རེ་ལ་དཔེ་བཞག་རེད། མར་མེ་ལ་དཔེ་བཞག་རེད། ང་ཚོ་མཆོད་མེ་སྤར་ཡ་གི་མཆོད་མེ་མར་མེ་ལ་དཔེ་བཞག་རེད། ཡ་ད་མར་མེ་ལ་དཔེ་བཞག་སྟངས་དེ་ད། མར་མེ་དེ་དཔེ་ག་འདྲ་བཞག་ལབ་ན། མར་མེ་གིས་ད་འདིར་སེམས་ཙམ་པའི་གི་ལན་ག་རེ་རྒྱག་དགོས་རེད། རང་རིག་ཡོད་པའི་ཁུངས་དེ་དཔེ་དེ་མར་མེ་ལ་བཞག་དཔེ་བཞག་རེད། ད་མར་མེ་ལ་དཔེ་ག་འདྲ་བཞག་རེད་ལབ་ན། ང་ཚོ་མཆོད་མེ་དེ་ལ་མར་མེ་ལབ་ན་མཆོད་མེ། མཆོད་མེ་སྤར་དུས་ཙམ་པ་ལ་མཆོད་མེ་དེ་གི་མཆོད་མེ་ཁོ་རང་གི་གཡས་གཡོན་ལ་ཡོད་པའི་གི་ཨ་ནི་དངོས་པོ་ལ་བ་ད་ཅ་ལག་ག་རེ་ཡིན་ན་དེ་གའི་དེ་ཚང་མ་མཐོང་ཐུབ་པ་ཅིག་ར། མཐོང་ཐུབ་ཀྱི་རེད། དེ་མཐོང་ཐུབ་པ་མ་ཟད། ཁོས་ཀྱི་ཁོ་རང་གི་འཁྲིས་ལ་ཡོད་པའི་དངོས་པོ་འདི་གའི་དེ་གང་ག་གསལ་བར་བྱེད་པ་མ་ཟད། གསལ་པོ་བྱས་ནས་མཐོང་ཐུབ་པ་མ་ཟད། མཆོད་མེ་ཁོ་རང་ཡང་ཁོའི་གཡས་གཡོན་དུ་དངོས་པོ་ཙམ་མ་ཡིན་པ་ཁོ་རང་ཡིན་ན་ཡང་མཐོང་ཐུབ་ཡ་ཅིག་བཟོ་ཐུབ་ཀྱི་འདུག་ཨ། ཨོ་དཔེ་འདི་ནང་བཞིན་ཤེས་པ་གི་ཡུལ་ཚང་མ་མཐོང་ཐུབ་པ་མ་ཟད། ཤེས་པ་ཁོ་རང་གིས་ཁོ་རང་མཐོང་མཁན་གྱི་ཡང་ཤེས་པ་གཅིག་གི་ཡོང་དགོས་རེད་ཟེར་ནས། ད་དཔེ་འདིའི་སྒང་ནས་རང་རིག་ཟེར་ཡ་ཅིག་ཡོད་པ་འདི་ད་རྒྱུ་མཚན་བཤད། ཇི་ལྟར་མར་མེ་གིས་རང་གི་འཁྲིས་ལ་ཡོད་པའི་དངོས་པོ་འདི་ཚོ་གསལ་བར་བྱེད་པ་མ་ཟད། མར་མེ་ཁོ་རང་ཡིན་ན་ཡང་དག་པའི་སྒོ་ནས་གསལ་བར་བྱེད་པ་ནང་བཞིན་རེད། བྱས་ཙང་འདི་ནང་བཞིན་དཔེ་འདི་ནང་བཞིན། ཇི་ལྟར་མར་མེ་རང་གི་དངོས་ཡང་དག་པར་གསལ་བར་བྱེད་པ་དང་མ་ཟད། མར་མེ་རང་ཉིད་རང་ཉིད་ཡང་དག་པར་གསལ་བར་བྱེད་ཀྱི་རེད་བ། ཁོའི་ཕྱི་རོལ་གྱི་དངོས་པོ་ཙམ་མ་ཡིན་པར་ཁོ་རང་ཁོ་རང་གསལ་བར་བྱེད་ཀྱི་འདུག་ཨ་ཟེར་ནས། འོ་འདི་གསུངས་པ་རེད་ད། འོ་ད་འདི་བྱས། ད་འདི་ལ་ཡ་ཨ་ནི་ལན་འདི་ག་རེ་བསྐྱོན་པ་རེད་ལབ་པ་ཡིན་ན། འདི་ལ་ལན་འདྲ་བོ་འདི་ཨ་ནི་འདི་བསྐྱོན་པ་རེད་ད། ལན་འདི་དེ་རེད། མར་མེ་གསལ་བར་བྱ་མིན་ཏེ། གང་ཕྱིར་མུན་གྱི་སྒྲིབ་པ་མེད་ཟེར་ད། འདི་ལ་ཡ་དབུ་མ་པ་གིས་ལན་ག་རེ་བརྒྱབ་པ་ལབ་ན། ཁྱེད་རང་གིས་མཆོད་མེ་སྤར་ན་མར་མེ་སྤར་ན། མར་མེ་གི་གཡས་གཡོན་ལ་ཡོད་པའི་དངོས་པོ་འདི་གའི་དེ་གསལ་པོ་བྱས་ནས་མཐོང་བར་བྱེད་ཀྱི་རེད། མར་མེ་གིས་མཐོང་བར་བྱེད་ཀྱི་རེད་ལབ་ཡ་དེ་འགྲིག་འདུག་ཟེར། འདི་དཔེ་དེ་འགྲིག་སོང་། ཡིན་ན་ཡང་མར་མེ་ཁོ་རང་ཁོ་རང་གསལ་བར་བྱེད་ཀྱི་རེད་ལབ་ཡ་དེ་འགྲིག་མ་སོང་ལབ་རེད། འདི་མ་འགྲིག་པ་འདི་ཁྱོད་རང་གིས་རང་རིག་ཡོད་པའི་སྒྲུབ་བྱེད་གཙོ་བོ་འདི་རང་རིག་གི་དངོས་པོ་མར་མེ་འདི་གིས་ཁོ་རང་གི་གཡས་གཡོན་ལ་དངོས་པོ་འདི་གི་དེ་གསལ་པོ་ཅིག་མཐོང་ཐུབ་པར་བྱེད་ཀྱི་རེད་ལབ་ཡ་དེ་དཔེ་དེ་མ་རེད་བ། དཔེ་དངོས་གནས་དེ་ག་རེ་ལབ་ན། མར་མེ་གིས་ཁོ་རང་འཁྲིས་ལ་ཡོད་དངོས་པོ་འདི་གི་གསལ་བར་བྱེད་པ་མ་ཟད་ཁོ་རང་ཁོ་རང་གསལ་བར་བྱེད་ཀྱི་རེད་ལབ་ཡ་འདི་ལ་རྒྱུ་མཚན་དེ་ལ་བརྟེན་ནས་ཁྱེད་རང་གིས་མར་མེ་ག་ཟེར་བ་རེད། རང་རིག་ཡོད་པ་དེ་བཤད་ཀྱི་ཡོད་བ། དཔེ་འདི་འགྲིག་མ་སོང་ཞེས་གསུངས། དཔེ་འདི་ག་འདྲ་ཞིག་འགྲིག་མ་སོང་ལབ་དུས་ཙམ་པ་ལ། ཨ་ནི་ཨ་ལས་དང་པོ་མར་མེ་གིས་གསལ་བར་བྱེད་ཀྱི་རེད་ལབ་པ་ལ་མུན་པ་ཅིག་དགོས་རེད་བ། མུན་པ་མེད་པ་ལ་ག་རེ་གསལ་དགོས་རེད། གསལ་པོ་བཟོ་ཡ་ལ་མུན་པ་ཅིག་དགོས་རེད། མུན་པ་མེད་པ་ལ་གསལ་པོ་བཟོ་ཡ་མེད་པ། བྱས་ཙང་མར་མེ་གསལ་བར་བྱ་ཡ་མེད་རེད། གང་གི་ཕྱིར་ལབ་ན་མར་མེ་འདི་ལ་མཆོད་མེ་ཁོ་རང་ལ་ཡ་ཨ་ནི་ཕར་བཀབ་མཁན་གྱི་མུན་པ་མེད་པ། མཆོད་མེ་ཡིན་ན་ཁོ་གསལ་པོ་ཡོད་པ་རེད། དང་པོ་ནས་ཁོ་ལ་མུན་པ་ཅིག་ཡོང་ཤེས་ས་ཡོད་མ་རེད་བ། མུན་པ་མེད་ན་ཁོས་གསལ་བར་བྱེད་ཀྱི་རེད་ལབ། དངོས་པོ་དེ་ནག་ཁུང་ན་ཡོད་པ་ཡིན་ཙང་མཆོད་མེ་སྤར་བ་ཡིན་ཙང་དངོས་པོ་དེ་གསལ་བ། མཆོད་མེ་ཁོ་རང་ཕར་བཀབ་མཁན་གྱི་ཁོ་རང་རང་བཞིན་གྱིས་འཁྲིད་པར་བྱེད་མཁན་གྱི་མུན་པ་ཅིག་མེད་པ། བྱས་ཙང་མུན་པ་མེད་པ་ལ་སྒྲིབ་མཁན་ཅིག་མེད་པ་ལ་ཁོས་གསལ་གྱི་རེད་ཟེར་ནས་ག་འདྲས་འགྲེལ་བཤད་རྒྱག་གི་ཡོད། བྱས་ཙང་དཔེ་དང་དོན་གཉིས་དེ་མཚུངས་མ་སོང་། བྱས་ཙང་ཁྱེད་རང་རང་རིག་ཡོད་པའི་སྒྲུབ་བྱེད་དེ་འགྲིག་མ་སོང་ཟེར། མར་མེ་གསལ་བར་བྱ་མིན་ཏེ། གང་ཕྱིར་མུན་གྱིས། མུན་ཟེར་ན་མུན་པ་གིས་མར་མེ་དེ་སྒྲིབ་པར་བྱེད་པ་རེད། མར་མེ་སུས་སྒྲིབ་པ་རེད། མར་མེ་སྒྲིབ་མཁན་གྱི་མུན་པ་ཁོ་རང་མེད་པ། མུན་པ་མེད་ན་མར་མེ་གིས་ག་རེ་གསལ་བར་བྱེད་པ་རེད། གསལ་བར་བྱེད་ཁོ་རང་ཡོད་མ་རེད་བྱས་ནས་ད་འདི་གི་ལན་འདི་བསྐྱོན་པ་རེད། ད་ཡང་ཁོས་ཀྱིས་ཡང་རང་རིག་ཡོད་པའི་གི་ཡང་དཔེ་གཞན་དག་བཞག་ད་མར་མེ་འདི་བཞག་མ་ཐུབ་ར། སེམས་ཙམ་པ་གིས་ད་དཔེ་གཞན་དག་ག་རེ་བཞག་ལབ་ན་དཔེ་འདི་བཞག་ཤེས་བཞིན་སྔོན་པོ་དངོས་ཉིད་ལ་ཟེར། གཞན་ལ་ལྟོས་པ་ཡོད་མ་ཡིན་ཟེར། དེ་བཞིན་འགའ་ཞིག་གཞན་ལ་ནི་ཟེར། ལྟོས་དང་ལྟོས་མེད་པར་ཡང་མཐོང་ཟེར། ད་འདི་ཚིག་འདི་གི་དོན་དག་འདི་ཕར་འགྲེལ་བཤད་རྒྱག་པ་ཡིན་ན། དཔེར་ན་རས་སྔོན་པོ་གཅིག་སྒང་ལ་ཤེལ་སྒོ་བཞག་པ་ཡིན་ན། ཨ་ནི་ཤེལ་སྒོ་དེ་སྔོན་པོ་མཐོང་གི་རེད་བ། ཤེལ་སྒོ་དེ་སྔོན་པོ་མཐོང་བ་དེ་ག་རེ་རས་ཀྱི་མདངས་དེ་གིས་བྱས་པ་རེད་བ། ཤེལ་སྔོན་པོ་དེ་མཐོང་བ་དེ་ཤེལ་གྱི་མདངས་སྔོན་པོ་མཐོང་བ་དེ་རས་ལ་ལྟོས་སོང་བ། ད་ཡང་གཞན་དག་དཔེར་ན་དཔེ་གཞན་དག་ཞིག་ག་རེ་བཞག་ནས་བཻ་ཌཱུརྱ། བཻ་ཌཱུརྱ་སྔོན་པོ་དེ་གཞན་ལ་ལྟོས་པ་མེད་པའི་ཐོག་ནས་རང་བཞིན་གྱིས་ཨ་ནི་སྔོན་པོ་ཆགས་བསྡད་ཡོད་རེད། བྱས་ཙང་ སྔོན་པོ་མཐོང་ཡ་དེ་ལ་གཞན་ལ་ལྟོས་ནས་སྔོན་པོ་མཐོང་ཡ་ཅིག་དང་གཞན་ལ་ལྟོས་པ་མེད་པར་རང་བཞིན་གྱིས་གྲུབ་བཞག་རྒྱུ་གི་སྔོན་པོ་ཅིག་གཉིས་འདུག་ཨ་ཟེར་འདི་གསུངས། ཤེས་བཞིན་སྔོན་པོ་དངོས་ཉིད་ལ་གཞན་ལ་ལྟོས་པ་དེ་བྱས། དེ་བཞིན་འགའ་ཞིག་བཻ་ཌཱུརྱ་ལ་སོགས་པ་གཞན་ལ་ནི་ལྟོས་དང་ལྟོས་པ་མེད་པ། ཁ་ཤས་ལྟོས་པ་ཡོད་པ་ཁ་ཤས་ལྟོས་པ་མེད་པ་དེ་མཐོང་ཡ་འདུག་ཨ། དེ་ནང་བཞིན་ཨ་ནི་ཤེས་པ་ལབ་ཡ་དེ་ཨ་ནི་ཁ་ཤས་ག་རེ་ལབ་ན་ཕྱི་རོལ་གྱི་ཡུལ་ལ་ལྟོས་དགོས་ཀྱི་རེད། ཕྱི་རོལ་གྱི་གཟུགས་སྒྲ་དྲི་རོ་རེག་བྱ་དཔེར་ན་སྨྱུ་གུ་འདི་དང་ཨ་ནི་ག་ལབ་རེད། སྨྱུ་གུ་དང་ཁ་པར་དང་འདི་ཚོ་ལ་ལྟོས་དགོས་རེད། དཔེར་ན་སྨྱུ་གུ་མཐོང་མཁན་གྱི་མིག་གི་ཤེས་པ་དེ་སྨྱུ་གུ་ལ་ལྟོས་དགོས་རེད། སྨྱུ་གུ་དེ་སྨྱུ་གུ་མཐོང་མཁན་གྱི་མིག་གི་ཤེས་པ་ཁོ་གཉིས་གཅིག་གིས་གཅིག་ལ་ལྟོས་བསྡད་རེད་བ། ཡིན་ནའི་ཤེས་པ་ཁོ་རང་མཐོང་ཡ་ལ་གཞན་དག་ཅིག་དགོས་མ་རེད། ཁོ་རང་ཁོ་རང་མཐོང་ཐུབ་ཡ་གི་ལྟོས་པ་མེད་པ་ཅིག་ནས་མཐོང་ཐུབ་ཡ། དཔེར་ན་བཻ་ཌཱུརྱ་ཁོ་རང་རང་བཞིན་གྱི་ལྟོས་པ་མེད་པ་སྔོན་པོ་ཡོད་པ་ནང་བཞིན་ཤེས་པ་ཁོ་རང་ཁོ་རང་མཐོང་ཐུབ་ཡ་གི་ཤེས་པ་ཅིག་ཡོད་རེད། རང་རིག་ཟེར་ཡ་ཅིག་ཡོད་རེད། ཁོ་ལྟོས་པ་མེད་པ་ཅིག་རེད་ཟེར་ནས། འདི་དཔེ་འདིའི་སྒང་ནས་ད་གྲུབ་པ་རང་རིག་ཡོད་པའི་རྒྱུ་མཚན་འདྲ་བོ་འདི་བཤད། ད་འདི་ལ་ལན་འདི་རྒྱག་ཁྱེད་རང་གིས་རང་རིག་ཡོད་པའི་སྒྲུབ་བྱེད་འདི་ལ་དཔེ་འདི་ལ་ལྟོས་པ་ཅིག་དང་མི་ལྟོས་པ་ཞིག་གཉིས་བཞག་སོང་ཨ། ད་དཔེ་འདི་ཁོ་རང་ཏག་ཏག་བསྡད་མ་སོང་ཅེས་གསུངས་རེད། ག་རེ་བྱས་ལབ་ན་ཁྱེད་རང་གིས་བཻ་ཌཱུརྱ་འདི་དཔེ་ལ་བཞག་སོང་ཨ། ད་གཙོ་བོ་དེ་བཻ་ཌཱུརྱ་ལ་དཔེ་བཞག་སོང་། བཻ་ཌཱུརྱ་འདི་ཤེལ་སྒོ་དེ་སྔོན་པོ་ཆགས་ཡ་དེ་རས་སྔོན་པོ་དེ་ལ་ལྟོས་པ་རེད་ལབ་སོང་ཨ། བཻ་ཌཱུརྱ་སྔོན་པོ་དེ་གཞན་ལ་མ་ལྟོས་པར་རང་དབང་གི་སྒོ་ནས་གྲུབ་པ་རེད་ལབ་སོང་ཨ། དེ་ལབ་དུས་ཙམ་པ་དཔེ་ཁོ་རང་ཏག་ཏག་བསྡད་མ་སོང་ཟེར། བཻ་ཌཱུརྱ་ཁོ་རང་རྒྱུ་དང་རྐྱེན་མང་པོ་ཅིག་ལ་ལྟོས་ནས་སྔོན་པོ་ཆགས་ཀྱི་རེད་བ་ཟེར་ཙང་། སྔོན་པོ་རང་དབང་གིས་གྲུབ་བཞག་རྒྱུ་སྔོན་པོ་ཅིག་ཡོད་མ་རེད། ཁྱོད་རང་གིས་བཻ་ཌཱུརྱ་དེ་རང་དབང་གིས་གྲུབ་བཞག་རྒྱུ་སྔོན་པོ་ཅིག་རེད་ཟེར་ལབ་ཀྱི་འདུག་ཨ། བྱས་ཙང་དངོས་ཉིད་མིན་ལ། བཻ་ཌཱུརྱ་དེ་སྔོན་པོ་རང་དབང་གིས་གྲུབ་བཞག་རྒྱུ་སྔོན་པོ་ཉིད་མ་རེད། དེ་འདྲའི་སྔོན་པོ་དེ་བདག་གིས་བདག་ཉིད་བྱས་པ་མེད་ལབ་ན་སོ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 ་གི་རང་དབང་གིས་གྲུབ་བཞག་རྒྱུ་རྒྱུ་དང་རྐྱེན་ལ་མ་ལྟོས་པར་རང་དབང་གིས་གྲུབ་བཞག་རྒྱུ་གི་བཻ་ཌཱུརྱ་སྔོན་པོ་ཅིག་ཡོད་མ་རེད། བྱས་ཙང་དཔེ་ཁོ་རང་གྲུབ་མ་སོང་། ཁྱོད་རང་གིས་རང་རིག་ཡོད་རེད་ལབ་ཡ་གི་ཁུངས་འདི་ལ་དཔེ་བཞག་གི་འདུག་དཔེ་ཁོ་རང་ཏག་ཏག་བསྡད་མ་སོང་ཟེར་ཏེ། དབུ་མ་ཐལ་འགྱུར་བའི་གི་ལན་འདི་རྒྱག་དགོས་པ་དང་། སེམས་ཙམ་པ་ལ། འོ་དེར། མར་མེ་གསལ་བར་བྱེད་དོ་ཞེས། ཤེས་པས་ཤེས་ཏེ་བརྗོད་བྱེད་ན། བློ་ཉིད་གསལ་བ་ཉིད་ཞེས། གང་གིས་ཤེ་ན་དེ་སྐད་བརྗོད། ད་མར་མེ་དེ་ཕྱི་རོལ་གྱི་མར་མེ་དེ་གསལ་པོ་ཡིན་པ་དེ་ང་ཚོའི་མིག་གི་ཤེས་པ་དེ་གིས་མཐོང་གི་འདུག་བ། ཅེས་མར་མེ་དེ་གསལ་པོ་བཟོ་བ་དེ་མར་མེ་གི་ཡུལ་གསལ་བར་བྱེད་པ་དེ་ང་ཚོ་མིག་གི་ཤེས་པས་མཐོང་གི་འདུག་ཤེས་པས་ཀྱིས་བརྗོད་ཀྱི་འདུག་རེད་བ། ད་མར་མེ་དེ་ཡོད་པ་དེ་ང་ཚོ་ཤེས་པ་གིས་མཐོང་ཐུབ་རེད། ཤེས་པ་ཁོ་རང་ཡོད་པ་དེ་ག་རེ་གིས་མཐོང་གི་རེད་པས། ག་རེ་གིས་བྱེད་ཀྱི་རེད་པས་ལབ་དུས་ཙམ་པ་ལ། མར་མེ་གསལ་བར་བྱེད་དོ་ཞེས་ཤེས་པས་ཤེས་ཏེ་བརྗོད་བྱེད་ན། ད་འོ་ན་ཤེས་པ་ཁོ་རང་བློ་ནི་གསལ་བ་ཉིད། བློ་ཁོ་རང་རང་བཞིན་གྱིས་གསལ་བ། མར་མེ་གསལ་བ་རེད། ཤེས་པ་ལབ་ཡ་དེ་གསལ་ཞིང་རིག་པ། ཤེས་པ་ཁོ་རང་གསལ་ཞིང་རིག་པ་ཡིན་པ་དེ་གང་གིས་ཤེ་ན་དེ་སྐད་བརྗོད། ད་གང་གིས་ཤེས་ཀྱི་རེད་པས་ཟེར་ཕར་དྲི་བ་བཏང་བར་ད། འདིར། དེ་ཙང་རང་རིག་ལབ་ཡ་ཅིག་ཡོད་མ་རེད་ཟེར་ནས་ཤེས་དགོས། ད་གང་ཚེ་འགས་ཀྱང་མཐོང་མིན་ན། གསལ་བ་ཡང་ནི་མི་གསལ་བ། མོ་གཤམ་བུ་མོའི་འགྱིང་བག་བཞིན། དེ་ནི་བརྗོད་ཀྱང་དོན་མེད་དོ། བྱས་ཙང་། ཤེས་པ་ལབ་ཡ་དེ་ཨ་ནི་གསལ་བའི་རང་བཞིན་ཅིག་ཡིན་པ་དེ་ཨ་ནི་མཐོང་མཁན་གྱི་ཨ་ནི་རང་རིག་ཟེར་ཡ་ཅིག་གང་ཡང་མི་འདུག་ཨ། ཤེས་པ་དེ་གསལ་བ་ཡིན་ན་འདྲ་འདུག་མ་གསལ་བ། ཤེས་པ་དེ་གསལ་ཞིང་རིག་པ་ཡིན་ན་འདྲ་འདུག་གསལ་ཞིང་རིག་པ་མ་ཡིན་པ་ཡིན་ན་འདྲ། ཁོ་མཐོང་མཁན་གྱི་རང་རིག་ལབ་ཡ་དེ་མོ་གཤམ་གྱི་བུ་ནང་བཞིན་རེད་འདུག་ཨ་ཟེར། ད་མོ་གཤམ་གྱི་བུ་ལབ་དུས་ཙམ་པ་ལ། མོ་གཤམ་ཟེར་ན་ང་ཚོ་ཕལ་སྐད་འདྲ་བོ་རྒྱག་ན་སྤུ་གུ་སྐྱེ་ཡ་མེད་མཁན་གྱི་ཨ་ནི་བུད་མེད་དེ་གི་དེ་ལ་མོ་གཤམ་ལབ་ཡ། བྱས་ཙང་སྤུ་གུ་སྐྱེ་ཡ་མེད་མཁན་གྱི་བུད་མེད་ཀྱི་མོ་གཤམ་དེ་ལ་སྤུ་གུ་བུ་ཅིག་འདུག་ལབ་པ་ན་ཆགས་རེད། དེ་མེད་པ་རེད་བ་ཟེར་བ་ད། བྱས་ཙང་མོ་གཤམ་གྱི་བུ་མོ། མོ་གཤམ་གྱི་བུ་མོ་དེ་གི་ཨ་ནི་སྤུ་གུ་དེ་ལ་ཡ་ཨ་ནི་འགྱིང་བག་ལབ་དུས་ཙམ་པ་ལ་ཁོས་ཀྱི་ད་གད་མོ་ཤོར་གི་འདུག་རྣམ་འགྱུར་དེ་འདྲ་དེ་འདྲ་དེ་ད་ཁོས་ཅིག་བྱེད་ཀྱི་འདུག་ལབ་ཡ་ཅོ་ར། ད་དེ་འདྲའི་དེ་ནི་བརྗོད་ཀྱང་དེ་འདྲའི་ཅིག་སྐད་ཆ་བཤད་པ་ཡིན་ན་འདི་དོན་དག་མེད་མཁན་བཟོ་འདྲ་ཞིག་ཡིན་ཟེར། ད་དོན་དག་གང་ཡང་མི་འདུག་དོན་དག་རྡོག་རྡོག་བཤད་ན་ཤེས་པ་ཁོ་རང་མཐོང་མཁན་གྱི་རང་རིག་ལབ་ཡ་ཅིག་ག་པར་འདུག་ཤེས་པ་གསལ་ཞིང་རིག་པ་ཡིན་པ་དེ་མཐོང་མཁན་གྱི་རང་རིག་ཟེར་ཡ་དེ་ག་པར་འདུག་སྟོན་ཡ་མི་འདུག་ཨ་ཟེར་ལབ་ད། འོ་ད་འདི་རེད། བྱས་ཙང་སེམས་ཙམ་པའི་གི་རང་རིག་ཡོད་པའི་ཁུངས་དེ་ལ་དང་པོ་མར་མེ་ལ་དཔེ་ཅིག་བཞག་སོང་ཨ། གཉིས་པ་དེ་ལ་ཤེལ་སྒོ་དང་བཻ་ཌཱུརྱ་ལ་དཔེ་བཞག་སོང་ཨ། འོ་ད་དེ་གས་དེ་སེམས་ཙམ་པའི་གི་རང་རིག་ཡོད་རེད་ཟེར། དབུ་མ་པ་གིས་ཨ་ནི་རང་རིག་མེད་རེད་ཟེར་བའི་ལན་བརྒྱབ་ན། ཁྱེད་རང་གི་དཔེ་དེ་གས་དེ་འགྲིག་མ་སོང་། མར་མེ་ལ་དཔེ་བཞག་པ་དེ་འགྲིག་མ་སོང་། བཻ་ཌཱུརྱ་ལ་དཔེ་བཞག་པ་དེ་ འགྲིག་མ་སོང་ཟེར་ནས་ལན་བརྒྱབ་སོང་། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ། ད་དེ་རིང་མཚམས་འདྲ་བོ་དེ་དེ་ལ་བཞག་གི་ཡིན། ཨ་ནི་ད་གཅིག་བྱས་ན་དེ་ལེའུ་དགུ་པ་དེ་ཏོག་ཙམ་མཁྲེགས་པོ་འདྲ་བོ་ཅིག་ཡོད་སྲིད་ཀྱི་རེད། གལ་སྲིད་ཁྱེད་རང་ཚོ་གྲུབ་མཐའ་དེ་གའི་དེ་ཡག་པོ་ཤེས་ཀྱི་ཡོད་པ་ཡིན་ན་ཨ་ནི་ལེའུ་དགུ་པ་དེ་ཡག་པོ་ཅིག་ཤེས་མདོག་ཁ་པོ་རེད་བསམ། ད་གྲུབ་མཐའ་རྒྱུས་མེད་ན་ཨ་ནི་སེམས་ཙམ་པའི་ལྟ་བ་དང་དབུ་མ་པའི་ལྟ་བ་དེ་ཚོ་ནམ་རྒྱུན་རྒྱུས་ཞེ་དྲག་མེད་ན་ཨ་ནི་དཀའ་ལས་ཁག་པོ་རེད་ཞུ་ཡ། ད་སྤྱོད་འཇུག་ལེའུ་དགུ་པ་དེ་གཙོ་བོ་ཨ་ནི་དབུ་མ་ཐལ་འགྱུར་བའི་ལྟ་བ་སྟོང་པ་ཉིད་ཟེར་དེ་འགྲེལ་བཤད་རྒྱག་གི་ཡོད་དུས་ཙམ་པ་ལ། དེ་འདྲའི་གི་དབུ་མ་ཐལ་འགྱུར་བའི་ལྟ་བ་དེ་འགྲེལ་བཤད་ཡག་པོ་རྒྱག་པ་ལ་སྔོན་གྱི་ཅིག་ནང་པའི་གྲུབ་མཐའ་སྨྲ་བ་གི་དེ་ཚོ་ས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 ོ་གི་ལྟ་བ་དེ་གི་དེ་ཡག་པོ་བྱས་ནས་ཤེས་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད་ཅེས་འོ་དེ་ཞུ་ཡ་ཡིན། འོ་ད་ག་ཡིན། ད་དེ་འདྲའི་འདྲ་བོ་ཅིག་ཡིན་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ད་ངས་དེ་རིང་དེ་ལས་ཀ་མང་པོ་འདྲ་ཞིག་ཐོན་འོང་འདུག་ད་མཚམས་དེ་བསྡད་མ་ཤེས་རང་ཤེས་རེད་ཤག།